དྲན་པ་ཉེར་བཞག་ལས་སྟོང་ཉིད་སྒོམ་སྒྲུབ་ཕན་ཐོགས་ཆེན་པོ་ཡོད་པ་དང་། སྟོང་ཉིད་ཉམས་ལེན་གྱིས་སེམས་འཚབ་དྲག་པོ་བརྒྱ་ཆ་གི་24་ཉུང་དུ་འགྲོ་བ་དེང་རབས་ཚན་རིག་ཉམས་ཞིབ་བརྒྱུད་ནས་ར་སྤྲོད་བྱུང་ཡོད་པ་རེད། འདིའི་སྐོར་འབྲེལ་ཡོད་ཚན་རིག་པ་ཝི་ལིན་གོ་ལྡིན་ལགས་དང་མཉམ་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཅར་འདྲི་བྱས་ཏེ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། And I think if we start having more dialogue around emptiness, we'll see that there is a place for this in people's lives. སྟོང་པ་ཉིད་ཀྱི་སྐོར་ལ་བགྲོ་གླེང་མང་ཙམ་གནང་ཐུབ་པ་ཡིན་ན། འཛམ་གླིང་ནང་གི་མི་ཚང་མའི་མི་ཚེ་དང་འབྲེལ་བ་ཆེན་པོ་ཡོད་པ་དང་ཕན་ཐོགས་ཆེན་པོ་ཡོང་རྒྱུ་རེད། འདི་ནི་རང་ཉིད་ལ་ལོགས་སུ་དབྱེ་ནས་ལྟ་ཕྱོགས་ཤིག་འཛིན་པ་ཡིན་པས། སྲིད་པ་འདིའི་ནང་སྣང་ཙམ་གྱི་ཆོས་མང་པོ་ཡོད་པ་འདི་དག་ལ་ལྟ་ཚུལ་ཚུལ་མཐུན་ཞིག་ཡོང་རྒྱུ་ཡིན་པས་ཕན་ཐོགས་ངེས་ཅན་ཡོད་པ་རེད་ཅེས། དབྱིན་ཡུལ་གྱི་ཚན་རིག་པ་འབུམ་རམས་པ་ཝི་ལིམ་གོ་ཌོན་ལགས་ཀྱིས་སྟོང་པ་ཉིད་ཀྱི་སྐོར་ལ་ཉམས་ཞིབ་གནང་བའི་རྗེས། འདི་ཡིས་མི་ཚང་མར་ཕན་རླབས་ངེས་ཅན་སྒྲུབ་ནུས་པའི་ཆ་རྐྱེན་ལྡན་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་པ་ཞིག་ཡིན་པ་རེད། དབྱིན་ཡུལ་ཌར་བི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཁོང་གིས་སྟོང་ཉིད་བསྒོམས་པའི་འབྲས་བུར་བརྟག་དཔྱད་བྱས་པར། མྱོང་ཚོར་དྲག་པོ་བརྒྱ་ཆ་24་ཉུང་དུ་འགྲོ་བ་དང་། བྱམས་སྙིང་རྗེ་ཡི་བློ་བརྒྱ་ཆ་16་འཕེལ་གྱི་ཡོད་པ། དེ་བཞིན་ཞེན་ཆགས་ཆགས་སེམས་བརྒྱ་ཆ་10་ཉུང་དུ་འགྲོ་གི་ཡོད་པ་ཚན་རིག་གི་ཐོག་ནས་ར་སྤྲོད་སྙན་ཐོ་ཞིག་བཏོན་ཡོད་པ་རེད། ད་ཁོ་ཚོ་ངས་སྟོང་པ་ཉིད་སྒོམ་མཁན་དེ་ཚོ་གི་དགག་བྱར་གྱུར་པའི་སྟོང་པ་ཉིད་དེ་ག་རེ་ཟེར་ཅོ་རོ། ད་སྟོང་པ་ཉིད་དེ་ཁོ་ཚོ་འདི་ནང་ལ་ཕར་བལྟས་པ་ཡིན་ན་ཕལ་ཆེར་ང་ཚོ་གྲུབ་མཐའ་གོང་མ་ཞེས་ཀྱི་ཐལ་འགྱུར་བ་དེ་ཚོ་ཞེས་ཀྱི་རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པའི་སྟོང་པ་ཉིད་དེ་ཨ་ཡིན་སོ་སོ་རེ་ཞིག་འདུག་དེ་ནས་ག་རེ་ཟེར་ན་ད་འདི་ནང་མར་བལྟ་འོང་དེ་ཕལ་ཆེར་ང་ཚོ་གྲུབ་མཐའ་འོག་མ་གི་ཞེས་ཀྱི་གང་ཟག་གི་བདག་མེད་རགས་པ་ཟེར་ན་མི་འདུག་ཨ་ནི་འདི་མེད་འགྲོ་སོ་སོ་ཞིག་འདུག་གོང་དུ་འགྲེལ་བརྗོད་པ་དེ་ནི། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་ཚན་རིག་གི་སློབ་སྦྱོང་གནང་མྱོང་པའི་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་གི་སློབ་དཔོན་རྒན་དགེ་ལེགས་རྒྱ་མཚོ་ལགས་ཡིན་པ་རེད། འཛམ་གླིང་ཡར་ཐོན་ཅན་གྱི་ལུང་པ་ཁག་ནང་ཉེ་བའི་ལོ་བཅུ་ཕྲག་ཁ་ཤས་ནང་སྒོམ་ཉམས་ལེན་བྱེད་རྒྱུའི་ཐོག་དོ་སྣང་བྱེད་མཁན་ཇེ་མང་དུ་སོང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་བཀའ་སློབ་ཕེབས་པ་བཞིན། ཕྱི་དངོས་པོའི་ཡར་རྒྱས་ཇི་ཙམ་ཆེ་ཡང་མི་ཡི་སེམས་སྟེང་གི་སྡུག་བསྔལ་དང་སེམས་ཚོར་དྲག་པོ་ཆེ་རུ་འགྲོ་བའི་དཀའ་ངལ་ཡོད་པ། མདོར་ན་རང་ཤི་རྒྱག་མཁན་ཡང་མང་པོ་ཡོད་པ་བཀའ་སློབ་ཕེབས་ཀྱི་ཡོད་པ་རེད། དེ་འདྲའི་ཕྱི་ཡི་ཡར་ཐོན་གྱི་ཡུལ་ལུང་ནང་སེམས་མི་སྐྱིད་པའི་དཀའ་ངལ་ཡོད་མཁན་ཚོས་རང་གི་སེམས་ཞི་ཞིང་དུལ་བའི་ཆེད་དྲན་པ་ཉེར་བཞག་གི་སྒོམ་དང་སྙིང་རྗེ་སྒོམ་སྟངས་བཅས་ཀྱི་བརྒྱུད་ནས་བློ་སྦྱོང་སྟངས་ལ་བསྟེན་ཚུལ་ཤེས་པར་དོ་སྣང་དང་ཁུར་ལེན་བྱེད་མཁན་ཡང་ཧ་ཅང་མང་པོར་ཆགས་དང་ཆགས་མུས་ཡིན་པ་རེད། There's been a lot of interest in meditation, particularly Buddhist meditation in recent years, in recent འཛམ་གླིང་ཁྱོན་དུ་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ནང་སྒོམ་སྒྲུབ་དང་ནང་ཆོས་ཀྱི་སྒོམ་སྒྲུབ་ལ་དམིགས་བསལ་དོ་སྣང་ཆེན་པོ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དང་པོ་དྲན་པ་ཉེར་བཞག་གི་ཐོག་དང་། རིམ་པས་དཔྱད་སྒོམ་གྱི་ཐོག་ནས་བྱམས་དང་སྙིང་རྗེ་སྒོམ་སྒྲུབ་བྱས་པ། དེ་ནས་རིམ་བཞིན་སེམས་མྱོང་གི་སྡུག་བསྔལ་ཉུང་དུ་གཏོང་བའི་སྒོམ་སྒྲུབ་ཐོག་ལ་དོ་ཁུར་མང་བ་སླེབས་ཡོད་པ་རེད་ཅེས་སྒོམ་སྒྲུབ་ཐོག་ལ་ཉམས་ཞིབ་གནང་མཁན་དབྱིན་ཡུལ་ཌར་བི་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཌོག་ཊར་ཝི་ལིམ་གོར་ཌོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་གསུངས་ཡོད་པ་རེད། བོད་བརྒྱུད་ནང་བསྟན་ནས་མཆེད་པའི་དཔལ་ནཱ་ལེནྡྲའི་བཞེད་གཞུང་ལྟར་སྟོང་པ་ཉིད་ཀྱི་འགྲེལ་པ་རགས་པ་ཞིག་ག་འདྲ་ཡོད་རེད་ཅེ་ན། གཟུགས་སྟོང་པའོ་ཟེར་ནས་ང་ཚོ་གཟུགས་ཟེར་དེ་ད་དབྱིབས་དང་ཁ་དོག་དང་ཁོ་ར་རྡུལ་ཕྲ་རབ་ཀྱི་འདུས་པའི་སྟེང་ནས་ཡོང་བསྡད་པ་ཅིག་རེད། དེ་དབྱིབས་དེ་ཕར་བཞག་ཁ་དོག་དེ་ཕར་བཞག་རྡུལ་ཕྲན་རེ་ནས་ཕར་བཞག་པ་ཡིན་ན་གཟུགས་ཟེར་དེ་ཕར་ལབ་ཡོང་དུས་ཨེ་ནི་བཏགས་དོན་བཙལ་ན་རྙེད་ཡ་ཞིག་མི་འདུག་ག་བྱས་ཙང་གཟུགས་སྟོང་པའོ། འབྲས་སྤུངས་བློ་གསལ་གླིང་དགོན་པའི་ཚན་རིག་སློབ་དཔོན་དགེ་ལེགས་རྒྱ་མཚོ་ལགས་ཀྱིས་བྱམས་པ་དང་སྙིང་རྗེ། ཕན་སེམས་ཀྱི་བྱ་བ་ཡོད་སའི་སྤྱི་ཚོགས་གང་ཞིག་ཡིན་ན་དེའི་ནང་བདེ་སྐྱིད་ཀྱི་རྩ་བ་ཚུགས་ཡོད་པ་དང་། ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་གསུངས་དོན་ནང་བཞིན་རེད། ཅིག་ལྟ་བ་རྟེན་འབྱུང་དང་སྐྱེས་པ་འཚེ་བ་མེད་པ་ཟེར་གཉིས་གསུངས་ཡོང་གི་རེད་བ། ད་ལྟ་བ་རྟེན་འབྱུང་ཟེར་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་རེད། སྐྱེས་པ་འཚེ་བ་མེད་པ་ཟེར་ནི་བྱམས་པ་དང་སྙིང་རྗེ་དེ་རེད་བ། ད་འདི་ང་ཚོ་གི་ཨ་ནི་ཁོ་ལྟ་གྲུབ་ཡོད་ནས་མེད་ན་གཙོ་བོ་དེ་དེ་རེད་ད། དེ་འདྲ་བའི་སྙིང་རྗེ་དང་བྱམས་བརྩེའི་ཀུན་སློང་རང་རྒྱུད་ལ་ཡོད་པ་དེ་ཡིས་རང་ཉིད་ཀྱི་ལུས་དང་སེམས་གཉིས་ཀར་བདེ་བ་ཆེ་བ་ཡོད་པ་ནང་ཆོས་ལས་གསུངས་པ་བཞིན། རང་གཅིག་དེ་སྐྱིད་པ་ཡོང་ཡ་ཅིག་ལ་གཞན་བདེ་བ་བྱུང་ན། ཨ་ནི་རང་གི་ཁོར་ཡུག་དེ་དེ་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཁོར་ཡུག་བྱུང་ན་སོ་སོ་ལ་ཕན་གྱི་འདུག་ག་བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། སོ་སོའི་བདེ་སྐྱིད། ཁོར་ཡུག་བཟང་པོ་གཅིག་གིས་བསྐོར་ནས་ཡོད་བསྡད་པ་བྱུང་ན་ཨེ་ནི་སོ་སོ་བདེ་སྐྱིད་ཡོང་གི་རེད་པ་ད། གཡས་གཡོན་གྱི་མི་ཚང་མ་ལོ་སོ་སོ་གཅིག་བློས་མ་འཁེལ་ཡ་ཨེ་ནི་དགྲའི་བཟོ་འདྲ་ཅིག་ཆགས་བསྡད་པ་ཡིན་ན་སྐྱིད་པ་ཡོང་ཡ་མི་འདུག་ག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་དུ་སེམས་དང་སྲོག་གི་བསྟི་གནས་གསར་འཛུགས་གནང་བ་དང་། འཛམ་གླིང་ནང་གི་ཚན་རིག་པ་གྲགས་ཅན་བརྒྱ་ཕྲག་ལྷན་དུ་བགྲོ་གླེང་གནང་བ་བརྒྱུད། ད་ལྟའི་ཆར་གཞི་དངོས་པོའི་གནས་ལུགས་དང་སེམས་ཁམས་ཀྱི་རྣམ་གཞག་མདོར་ན་སེམས་མྱོང་གི་ས་ཁྲ་རྣམས་ཚན་རིག་པའི་ཉམས་ཞིབ་ཀྱི་ཟིན་ཐོའི་ནང་བཀོད་དེ། ནུབ་ཕྱོགས་ཡུལ་གྲུའི་ནང་བྱམས་བརྩེ་དང་སྙིང་རྗེ་འདི་བཞིན་འཇིག་རྟེན་བྱ་གཞག་གང་གི་ནང་དུ་བེད་སྤྱོད་ཆེན་པོ་ཡོད་པ་རླབས་ཆེ་བའི་ཚིག་བརྗོད་ཀྱི་ཚུལ་དུ་བཀོད་ཡོད་པ་རེད། Yes, I'm also a meditation practitioner as well, yes. འབུམ་རམས་པ་ཌོག་ཊར་ཝི་ལིམ་ཝན་གོར་ཌོན་ལགས་ཁོང་རང་ཡང་སྒོམ་སྒྲུབ་ཉམས་ལེན་པ་ཞིག་ཡིན་པ་དང་། ཁོང་གིས་སྟོང་པ་ཉིད་སྒོམ་སྒྲུབ་ཐོག་ལ་ཉམས་ཞིབ་གནང་བའི་སྐབས་སུ། སྒོམ་སྒྲུབ་པ་དེ་དག་ཉིན་ལྟར་སྒོམ་བརྒྱབ་པའི་གོང་ལ་ཀླད་རྩའི་འགྲོ་རྒྱུག་ལ་དཔྱད་པའི་འཕྲུལ་འཁོར་གྱིས་བརྟག་དཔྱད་བྱས་པ་དང་། སྒོམ་སྒྲུབ་ཟིན་པའི་རྗེས་སུ་ཉིན་ལྟར་བརྟག་དཔྱད་བྱས་ནས། ཚན་རིག་པ་ཚོས་ཕྱོགས་བསྡོམས་བྱས་པའི་བརྒྱུད། ཉམས་ཞིབ་ཀྱི་གྲུབ་དོན་ཁུངས་འཕེར་ཡོང་ཐབས་བྱས་པ་ཡིན་ཞེས་གསུང་གི་འདུག་ལ། དེ་འབྲེལ་གྱི་སྙན་ཐོ་ཞིག་ཀྱང་འདོན་སྤེལ་གནང་ཡོད་པ་རེད། Study, we recruited advanced Buddhist meditators. There were25of them. དེ་ཡང་ཁོང་གིས་སྒོམ་སྒྲུབ་ལ་ལོ་25་ཡི་ཉམས་མྱོང་དང་གོམས་འདྲིས་ཡོད་པའི་མི་སྣ་25་ལ་ཉམས་ཞིབ་བྱས་ཏེ། སྟོང་པ་ཉིད་སྒོམ་པ་འདིས་སེམས་སྟེང་དུ་བག་ཆགས་ཇི་ལྟར་བཞག་གི་ཡོད་མེད་དང་། དེ་བཞིན་སྟོང་པ་ཉིད་སྒོམ་སྒྲུབ་འདི་དྲན་པ་ཉེར་བཞག་སྒོམ་པ་ལས་ཕན་རླབས་ཆེ་བ་ཡོད་མེད་བརྟག་དཔྱད་གནང་བར། ཞེན་ཆགས་ཀྱི་བློ་དེ་ཡང་ཉུང་དུ་འགྲོ་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་ནི། ཁོང་གིས་གསུངས་ན། སྟོང་པ་ཉིད་སྒོམ་པའི་ཕན་ནུས་ལ་ཕྱི་ལུགས་ཚན་རིག་པས་བརྟག་དཔྱད་བྱས་པ་ཐོག་མར་ཡིན་པ་བརྗོད་ཀྱི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།